ཨོ་ད་དེ་རིང་རྭ་སྒྲེང་འབྱོར་སོང་། ད་དངོས་གནས་གནས་རྩ་ཆེན། ལྷ་བླ་མའི་ལུང་གིས་ཟིན་པའི་གནས་ཞེ་པོ་ཅིག་རེད་གསུངས་འདུག་བ། ད་ཡུལ་ལྗོངས་ནི་ཧ་ལས་པའི་སྐྱིད་པོ་འདུག་ཤུག་པ་དེ་ཚོ་བྱས་ལུང་པ་དེའི་ནང་ལ། ད་སྔོན་ཆོས་རྒྱལ་སྲོང་བཙན་སྒམ་པོས་རི་ཕ་གི་སྒང་ནས་ཨ་ནི་ཚུར་ཐུགས་སྨོན་མཛད་བྱས་ས་ཆ་དེ་ཡ་དབུ་སྐྲ་གཏོར་གནང་བ་རེད་གསུངས་འདུག་བ། དབུ་སྐྲ་གཏོར་གནང་ནས་ཨ་ནི་མ་འོངས་པ་ཨ་ནི་སྐུ་ཡི་སྐྱེ་བ་གཅིག་གི་སྐབས་ལ་ཡ་ཨ་ནི་ད་ས་ཆ་དེ་དགོན་པ་བཏབ་བ་དེ་འདྲས་གནང་ཡ། སངས་རྒྱས་ཀྱི་བསྟན་པའི་གནས་གཞི་བཙུགས་གནང་ཡ་གི་ཐུགས་སྨོན་རྒྱ་ཆེན་པོ་མཛད་ནས། སྐབས་དེ་དུས་ཤིང་ནགས་མང་པོ་སྐྱེས་ནས་དགོན་པ་བཞེངས་ཡག་གི་ཤིང་ཆ་དེ་ཚོ་ལ་ཡ་སྤྱོད་ཡག་ཡོང་ཡག་དེ་འདྲའི་ཐུགས་སྨོན་མཛད་པ་རེད་གསུང་གི་འདུག་ཐུགས་སྨོན་མཛད་པ་ནང་བཞིན་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་སྤྲུལ་པ་ད་འབྲོམ་སྟོན་རྒྱལ་བའི་འབྱུང་གནས་བྱུང་བ་རེད་པ། འབྲོམ་སྟོན་རྒྱལ་བའི་འབྱུང་གནས་བོད་བཀའ་གདམས་པའི་བསྟན་པའི་མེས་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་སྐུ་ཡི་སྐུ་གཟུགས་གསུང་གི་གསུང་གཟུགས། ཨོ་དེ་འདྲ་ཞེ་པོ་ཅིག་བྱུང་བ་ཡིན་པ་རེད། འབྲོམ་སྟོན་པ་དེ་ཡང་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་རྒྱལ་ཚབ་ལ་ཡར་བསྐོ་བཞག་གནང་ནས། ཇོ་བོ་རྗེ་དགོངས་པ་རྫོགས་ཁ་ལ་མ་ལ་ཡ། རྣལ་འབྱོར་དབང་ཕྱུག་དཔལ་ལྡན་དགོན་པ་བ་དེ་ཚོ་ལ་ཡ་ནི། སྐུ་ཚེ་ཐ་མ་འབྲོམ་སྟོན་པ་དང་ཁ་མ་བྲལ་བ་ཅིག་ཅེས་དེ་འདྲའི་བཀའ་སློབ་གསུངས་ནས་དུ་བྱུང་ཤག་ཨ་ནི་ཇོ་བོ་རྗེ་གི་ཞལ་ཆེམས་ནང་བཞིན་གྱི་འབྲོམ་སྟོན་པས་དེ་དགོན་པ་ཕྱག་བཏབ་ན། ཨ་ནི་རྣལ་འབྱོར་དབང་ཕྱུག་དཔལ་ལྡན་དགོན་པ་བ་ལ་སོགས་པ་བཀའ་གདམས་པའི་བླ་མ་མང་པོ་ཁོང་རྣམ་པ་ཚོ་དེ་ཡུན་རིང་བཞུགས་ནས་ཨ་ནི་སྒོམ་སྒྲུབ་དང་ཆོས་འཆད་ཉན་རྒྱ་ཆེན་པོ་མཛད་པ་འོ་དེ་འདྲ་ཅིག་རེད་འདུག་འོ་ད་དེ་ནི་དེའི་རྗེས་སུ་རྗེ་བླ་མ་ཙོང་ཁ་པ་ཆེན་པོ་དང་ཨ་ནི་རྗེ་བཙུན་རེད་མདའ་བ་རྭ་སྒྲེང་ལ་ཡ་སྒོམ་སྒྲུབ་འཆད་ཉན་གནང་ནས་བཞུགས། ཨ་ནི་རྭ་སྒྲེང་གི་ས་ཆ་འདི་ནས་རྗེ་རིན་པོ་ཆེ་དང་ཨ་ནི་རྗེ་བཙུན་རེད་མདའ་བ་གཉིས། ལོ་ཆེན་སྐྱབས་མཆོག་དཔལ་བཟང་གིས་རྣམ་རྩེ་གླིང་ལ་ཡར་ཕར་གདན་འདྲེན་ཞུས་ན། རྣམ་རྩེ་གླིང་ལ་ཡར་དབྱར་གནས་ཚོགས་གདན་འདྲེན་གནང་ཆོས་འཆད་ཉན་མང་པོ་མཛད། དབྱར་གནས་གྲོལ་བའི་རྗེས་ལ་ཡང་བསྐྱར་རྗེ་རིན་པོ་ཆེ་རྭ་སྒྲེང་ལ་ཡར་ཚུར་ཆིབས་བསྒྱུར་བསྐྱངས་ནས། ཨ་ནི་འདིའི་ལམ་རིམ་ཆེན་མོ་བརྩམས་གནང་འདུག་ཨ། རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོ་བརྩམས་གནང་སའི་རི་ཁྲོད་དེ་འདི་རེད་ཤག་དེ་ཚུར་དེ་ཚུར་ཡོད་པ་དེ་རི་ཁྲོད་ལམ་རིམ་ཆེན་མོ་བརྩམས་གནང་ས་དང་། དེའི་ཕར་དེ་ཡོད་པ་དེ་ལམ་རིམ་ཆེན་མོ་གསུང་ཆོས་གནང་ས་གི་ཆོས་ར་རེད་འདུག་ད་ལམ་རིམ་ཆེན་མོ་བརྩམས་གནང་ས་དང་ཆོས་ར་ཧོ་བ་དེ་རེད། ད་རྗེ་བཙུན་རེད་མདའ་བ་གི་སྒྲུབ་ཁང་དེ་རེད་ཤག་འོ་འདུག་སེ་རེད་ཤག་ལམ་རིམ་ཆེན་མོའི་མཛད་བྱང་ནང་ལོགས་ལ་ཡ། བྱང་རྭ་སྒྲེང་རྒྱལ་བའི་དབེན་གནས་ཀྱི་ཡང་དགོན། བྲག་སེང་གེའི་ཞོལ་གྱི་རི་ཁྲོད་དུ་སྦྱར་ཡོད། ད་བྲག་སེང་གེ་དེ་དེ་རེད་འདུག་སེང་གེ་འདྲ་པོ་རེད་འདུག་ཨ། ད་འོག་ནས་ཡར་བཅད་དུས་ཙ་ནས་པས་ད་དུང་དེ་ལས་འདྲ་ཆེ་རེད་འདུག་བྲག་སེང་གེ་དེ་རེད་འདུག་བྲག་སེང་གེ་ཞོལ་གྱི་རི་ཁྲོད་དེ་དེ་རེད་འདུག་ད་རི་ཁྲོད་དེ་ཡང་རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོ་ལྗགས་རྩོམ་མཛད། འོ་དེ་འདྲ་རེད་ཤག་ད་བཀའ་གདམས་གསར་རྙིང་གི་གདན་ས་ཆེན་པོ་བྱང་རྭ་སྒྲེང་ཟེར་ཡ་དེ། དེ་འདྲ་རེད་འདུག་ས་ཆ་སྐྱིད་པོ་དབེན་པོ། སེམས་པ་ལྷོད་ཤིག་ཤིག་འདྲ་ཅིག་ཁ་རླུང་གཙང་མ། བྱིན་རླབས་ཆེན་པོ། སྐྱབས་སུ་མཆི་ཞུ་ཡ་རེད་ཤག